འབྲས་ལྗོངས་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་གཙོ་འཛིན་མངའ་གཞུང་གི་སྲིད་སྐྱོང་མཆོག་གི་རོགས་སྐྱོར་འོག་རྣམ་རྒྱལ་གསོ་རིག་མཐོ་སློབ་ཁང་ནས་འདི་ཚེས་17ཉིན་འབྲས་ལྗོངས་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་ཚོགས་ཁང་དུ་རིན་མེད་ཐོག་ནད་པ་བརྟག་དཔྱད་དང་སྨན་སྦྱིན། དེ་བཞིན་བོད་ལུགས་གསོ་བ་རིག་པའི་འཕྲོད་བསྟེན་འགྲེམས་སྟོན་ཞིག་གོ་སྒྲིག་ཞུས་འདུག། ཐེངས་འདིའི་འཕྲོད་བསྟེན་ལས་འགུལ་དེ་སྤེལ་དགོས་པའི་དམིགས་ཡུལ་གཙོ་བོ་ནི། འབྲས་ལྗོངས་ནང་བོད་ཀྱི་གསོ་བ་རིག་པའི་ཐོག་གོ་རྟོགས་ཁྱབ་སྤེལ་ཡོང་ཆེད་དང་། ལྷག་པར་དུ་གསོ་རིག་སྡེ་ཚན་གྱི་སློབ་མ་ཚོ་ལ་གསོ་བ་རིག་པའི་གཞུང་ལུགས་ཐོག་སློབ་སྦྱོང་ཙམ་མིན་པར། ཁོང་ཚོར་དངོས་སུ་ལག་ལེན་གྱི་ཐོག་ནས་སྦྱོང་བརྡར་ཡོང་ཆེད་ད་རེས་ཀྱི་ལས་འགུལ་དེ་སྤེལ་བ་ཞིག་རེད་འདུག། རྟག་པར་ཁོང་ཚོ་དེ་སློབ་སྦྱོང་གཅིག་པུ་བྱས་ནས་དེ་གས་འགྲིག་གི་མི་འདུག་ཟེར་དུས། ང་རང་བསམ་བློ་བཏང་ནས་ཁོ་ལ་པྲེག་ཊི་ཀལ་ཐོག་ནས་ད་ད་རིང་ཁོ་ང་ཚོ་གསོ་བ་རིག་པ་གི་སློབ་ཕྲུག་ཚང་མ་བྱས་ནས་ང་ཁོང་ཚོ་ལ་པྲེག་ཊི་ཀལ་བྱས་ནས་ང་ཚོ་ཕི་རི་ཀེམ་ཉི་མ་གཅིག་གི་ང་ཚོ་དེ་ནས་ཊ་ར་ཡལ་བེ་སིས་གི་དེ་ནས་ཅིག་ང་ཚོ་གནང་གི་ཡོད་རེད་ནང་ལ། སྤྱིར་གསོ་བ་རིག་པ་དེ་བཞིན་གཙོ་བོ་བོད་དང་རྒྱ་གར། དེ་མིན་རྒྱལ་ཁབ་ཡུལ་གྲུ་མང་པོ་ཞིག་ལ་ཁྱབ་སྤེལ་ཕྱིན་ནས་མང་པོ་ཞིག་ལ་མཁྱེན་རྟོགས་ཡོད་ན་ཡང་། རྣམ་རྒྱལ་གསོ་རིག་མཐོ་སློབ་ཀྱི་རིག་སྡེ་འགན་འཛིན་བསྟན་འཛིན་ཀུན་དགའ་ལགས་ཀྱིས་ད་རེས་འབྲས་ལྗོངས་ཁུལ་གྱི་ས་གནས་མང་ཚོགས་ལ་བོད་ཀྱི་གསོ་བ་རིག་པའི་སྨན་རིགས་རྣམས་ཤེས་རྟོགས་ཡོང་ཆེད་དང་། མ་འོངས་པར་དེའི་ཁེ་ཕན་བླང་ཐུབ་པའི་ཆེད་དུ་ལས་འགུལ་དེ་གོ་སྒྲིག་ཞུས་པ་ཞིག་དང་། ཐེངས་འདིའི་འཕྲོད་བསྟེན་ལས་འགུལ་ནང་བོད་རིགས་དང་ས་གནས་ཡུལ་མི། དེ་བཞིན་རྒྱ་གར་བའི་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞིག་ནས་མཉམ་ཞུགས་གནང་ཡོད་པ་ཁོང་ནས་གསུང་གི་འདུག། མང་ཚོགས་ལ་ཡང་ད་གསོ་བ་རིག་པ་གི་རིག་གཞུང་ཞིག་དང་བོད་ཀྱི་གསོ་བ་རིག་པའི་གི་སྨན་ལུགས་ཅིག་དེ་ཡོད་ལབ་ཅིག་ངོ་སྤྲོད་བྱས་རེད། འདི་སོང་ཙང་ད་རེས་ཅིག་ཁྱབ་བསྒྲགས་ཡང་ག་ལ་གང་འཚམ་བྱུང་ཤག། ཨ་ནི་ང་ཚོ་ཅིག་སྨན་ཁང་གི་སྡེ་ཚན་ལ་ཆ་བཞག་པ་བྱས་ན། ཨ་ནི་ནད་པ་ད་ད་ལྟ་ང་ཚོ་འགོ་ཚུགས་ཚར་ས་རེད། ད་ནད་པ་རིམ་པས་སླེབས་ཡོང་གི་འདུག། ད་ནད་པ་བོད་རིགས་ལས་ང་རང་ཚོ་དེ་ཡུལ་མི་ཚོ་མང་ང་ཕེབས་ཡོང་གི་འདུག། ཨ་ནི་མང་ཚོ་གཙོ་བོ་དེ་ད་ཡུལ་མི་ཚོ་ལ་ཡ་དེ་མཁྱེན་རྟོགས་ཀྱི་ཆེད་དུ་རང་དམིགས་པ་ཡིན་ཙང་ད་རིང་ཡུལ་མི་ཚོ་རེད། ཡང་དེ་ལ་ཡང་ཡུལ་སྐོར་སྤྲོ་འཆམ་གྱི་བསྟི་གནས་ཡིན་དུས་ཙམ་པ་ལ་ཡང་རྒྱ་གར་སྐབས་དང་དུས་ལ་ཁེལ་བྱས་ཡང་རྒྱ་གར་དེ་ཚོ་མང་པོ་ཅིག་ཕེབས་ཡོང་གི་འདུག། རིན་མེད་བརྟག་དཔྱད་དང་སྨན་སྦྱིན། དེ་བཞིན་འགྲེམས་སྟོན་སོགས་ཀྱི་འཕྲོད་བསྟེན་ལས་འགུལ་སྤེལ་བར་ས་གནས་མང་ཚོགས་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པ་རེད་འདུག། སྨན་འདི་གི་ཕན་ཡོན་གང་འདུག་ག། རྒྱའི་སྨན་ལ་གང་འདུག་ག། རྒྱའི་ཡུལ་ལ་ཕན་ས་ནི་ང་ཚོ་ལ་གང་འདྲ་འདུག་ག། ད་འདི་ང་ཚོའི་གསོ་བ་རིག་པ་གི་སྨན་ས་ནི་འདི་ལ་ང་ཚོ་ལ་གང་འདྲ་ཕན་པ་འདུག་ག། འདི་ལས་བྱས་ནས་ང་ཚོ་གང་ཧ་གོ་སོང་། འདི་ནི་ང་ཚོ་ལ་ཐུགས་རྗེ་ཆེ་གི་ནས་མི་ཚེ་ང་ཚོ་སྨན་པ་འདི་ཚོ་ཡང་ཡག་པོ་འདུག་གོ། དེ་ཌོག་ཊར་ཕེབས་ཏེ་ཌོག་ཊར་ང་ཅེག་ཨབ་བྱས། ང་རང་ད་རིང་འདི་གར་སླེབས་ནས་ཕན་ཐོགས་ཆེན་པོ་བྱུང་སོང་། ང་རང་དུས་ཡུན་རིང་པོ་ཞིག་ནས་སྐེད་པ་ནད་པ་ཡིན། སྨན་པས་བརྟག་དཔྱད་ཡག་པོ་གནང་ནས་སྨན་ཡང་རིན་མེད་ཐོག་གནང་བྱུང་ལ། སྨན་པས་ངའི་སྐེད་པར་སྐམ་ཁབ་དང་ཕྱི་བཅོས་གསོ་ཐབས་སོགས་གནང་ནས་སྐེད་པའི་ན་ཟུག་དྲག་སྐྱེད་བྱུང་སོང་ཞེས་གསུང་གི་འདུག། I have an excellent experience here. The doctors are very good in སྨན་པ་ཚོས་གསོ་བ་རིག་པའི་གཞུང་ལུགས་ཀྱི་ཐོག་ནས་ནད་གཞི་བརྟག་དཔྱད་ཧ་ལས་པའི་ཡག་པོ་གནང་གི་འདུག། མ་ཟད་ནད་གཞི་དེ་དག་ལ་སྨན་ཡང་རིན་མེད་ཐོག་གནང་གི་འདུག། སྨན་དེ་དག་སྨན་རྩྭ་འདྲ་མིན་ནས་བཟོས་པ་ཞིག་དང་། དེ་བཟས་པ་ཡིན་ན་ཟུར་ཕོག་གང་ཡང་མེད་པ་མ་ཟད། གལ་ཏེ་སྨན་དེ་མུ་མཐུད་ནས་བཟས་པ་ཡིན་ན་ནད་གཞི་ཚབས་ཆེན་རིགས་ཡང་དྲག་སྐྱེད་ཡོང་གི་ཡོད་པ་གོ་ཐོས་བྱུང་། སོང་ཙང་ད་རེས་ང་རང་འདི་གར་མཉམ་ཞུགས་གནང་ཐུབ་པར་དགའ་པོ་བྱུང་ཞེས་གསུང་གི་འདུག། རྣམ་རྒྱལ་གསོ་རིག་མཐོ་སློབ་ཁང་དེ་བཞིན་ཕྱི་ལོ་2017ལོར་གསར་འཛུགས་གནང་པ་ཞིག་དང་། མཐོ་སློབ་ཁང་དེ་རྒྱ་གར་དབུས་གཞུང་ཨ་ཡུཤ་ལྷན་ཁང་གིས་གཞུང་འབྲེལ་ཐོག་ངོས་འཛིན་ཐོབ་པའི་གསོ་རིག་མཐོ་སློབ་ཁང་ཞིག་ཆགས་ཀྱི་ཡོད་པ་དང་། རྒྱ་གར་དབུས་གཞུང་ཨ་ཡུཤ་ལྷན་ཁང་ནས་ངོས་འཛིན་ཐོབ་པ་ལ་གལ་ཆེ་ཤོས་ས་གནས་གཞུང་གི་རྒྱབ་སྐྱོར་དང་མཉམ་དུ་ས་གནས་ཀྱི་གཙུག་ལག་སློབ་གཉེར་ཁང་གི་འབྲེལ་ཁོངས་དགོས་རྒྱུ་ནི་ཆ་རྐྱེན་གཙོ་བོ་ཞིག་ཆགས་ཀྱི་ཡོད་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།